བཀའ་དྲིན་ཆེ། ཨོ་ཡ། 最近的节目害怕是的了，这个我看了。ཡ་ད་ཅི་རེད། 机票呢？ 你们俩 ད་རྒན། ཨོ། 干嘛去？干嘛去？哦，OK。 རྒན་ལབ་རྟགས་ཅི་རེད། ང་། ཨོ། ཁོ་ང་ལོ་ཏག་ལོ། 我就听他们 谢谢谢谢。 ད་སྐྱག་རེད་དེ་ད་སི་ཁྱེད་ཀུན་མཁྱེན་རྒན་ཁྱེད་གཉིས་ཡིན་ས་མེད། ཁྱེད་མཁན་དེ་ཁྱེད་གཉིས་མེད། ཁྱེད་འདི་ལ་ཉོ་ཁྱེད་ལྐོག་གུར་རྫོང་ཡིན། ཙི། ཧོང་རྒན་ལགས་ཁྱེད་གཉིས་རེད། ཁྱེད་གཉིས་རེད་ཅི་ཟེར། རྒན་ལགས། ཙི་ཙི་མོ་ཙི། 所以害怕不要，开玩笑的，不害怕，这有什么害怕？ ཨ་མདོ་ས་ད་རི་གེ་ཨའོ་ད་པ་སི་རྒྱོབ་ཤོག་ང་ཤེས་ལྐོག་གཏོང་གི་རྫོགས་ཐོང་དེ་ཡར་ད། འདུག་ལང་ལང་ཡེ། ངས་ངའོ་ཁེ་ནི་ད་ཁྱེད་ཉོ་ཤེས་ལྐོག་ཤོད་ཀྱི་རེད་བསམ་ཤོག་འོ་ཙི་ཞིག་ཡ་ན་སྤེན་པ་རྒན་སྤེན་པ་ངེད་གཉིས་གཏོང་ཨ། ཡོ་ཁྲིན་ཤིན་ཡོ་ཡག་ཤོས་འདི་ཡག་ཤོས་ས་ངས་མ་སྐད་གྲགས་རེད། ཨ་ཏྲ་ད་ཨ་ཚོ་ཨུ་སུ་བེ་དེ་ཚ་ད་འདྲ་མི་འདྲ་གཉིས་སོ་བཅལ་ནས་ད་རུང་འགའ་ཕུལ། ད་ད་ཨོ་འགའ་ཞིག་འདུག་ཀྱི་རེད་ཧ་ན། ཨ་ན་ཨོ་བྱེད་ཀྱི་རེད། ལག་པ་ལ་གནོད་འཚེ་ཡོད་ཀྱི་རེད། ངོ་ཚེགས་སུ་རེད་གི་ལ་དེ་རེད། ད་ན་བེ་ཡ་ལོང་ཆེ་སོ། ཆུ་ཚོད་7་པ་ནས་ངོ་གང་ཀྲོང་ཤོ་ཆི་ཨོ་ལོང་དེ་དུས། དུ་ཧྥང་ཧྲན་ཧྲང་ཆུ་ཅི་ཅི་སི་ད་ཨ་ཡོ། བེ་ཡ་ལོང་སི་ད་ན། ནམ་རྒྱུན་ནམ་རྒྱུན་ང་ན་ཨོ་ཆི་ཁང་པའི་ནང་བསྡད་དུ་སྡོད་དགོས་ཆི་ཧྥང་ཧྲན་ཧྲང་ག་ཆོ། དེ་རིང་ཚུ་ལོ་ངོ་འགྲོ་དགོས་དུས་ཇི་སི་ད་དེ་ར། ཧན། ནམ་རྒྱུན་ངའི་ཁ་པར་རྒྱག་འོང་རྒན་ཁྲིན་ཤིན་ཧན། ཡོ་ཡོ་ཡོ། ཡོ་ཁྲིན་ཤིན་ཡོ། ཡ་སྤེན་པ་ཡེ་ཤེས་ངའི་ཁིར་ལྐུག་རོགས་སྤུན་ཁྲིན་ཤིན། ཡོ་ཨོ་ཁྲིན་ཤིན། ང་ད་དེ་རིང་རྒན་ལགས་ཀྱི་ལོ་ཆེ་ལུགས་ཏོག་རེད་ཟེར་ང་རྒྱུ་ཟེར་རྒྱག་རྒྱུ་བཟོ་ཤུ་རེད། ལོ། ད་དེ་ཁོམ་འདྲི་རེད། ད་རུང་ཟླ་གཉིས་ཀྱི་ལོ་18་སོང་མི་ད་ཤི་གང་ལོ་ཆེ་ད་ཟི་དི་ད་ཡང་དེ་སྙིང་ཟེར་རེད། ཁྱོད་ལོ་18་སོང་མི་ཟོ་གི་ངོ་ཚ་ཤི་ཤེ་ད་ཡི་ཁྱུ་ད། ཨ་ཚོ། 28། 38་ཡིན་དུས་18་ཟིན་མི་ཟོ་འདི་ཨོ་ཟོ་ད། ཨོ་ཧྲི་ང་28་ཨེ། ཇོ་རིན་པོ་པ་མ་མ་ང་མ་ལང་གོ་ག་ང་བཀྲ་ཤིས་ཙིག་ཁྱེར། བཀྲ་མ་མ་ཡང་བཀྲ་ཡར་ལང་དུས་ཁོང་སོ་གི་ལོ་ཆོག་དོག་ད་ཟི། ཅི་རེད་དེ་ད་དེ་རིང་ཞུ་རེ་ངས་བཀྲ། 你是哪里的玉溪？我是江大的，江大的。 ཡ་བུ་མ་མ་ད་ཤེས་ཁི་སྐུ་རོགས་ཁྲིན་ཤིན། ཡོ་མ་མ་ཨོ། ཡ། 年差100ཐམ་པ། ད་ཅི་ན། ལན་གྲངས་ལན་གྲངས་ད་དེ་རིང་ལན་གྲངས་འགུག་གི་མེད། དགའ་འགྲོ་གི་རེད་འགའ་རེ་སེམས་སྐྱིད་འགྲོ་གི་རེད་འགུག་གི་མེད། ཐོ་ཁོར་སུ་གནང་རོགས་རྒན་ལགས་རྣམ་པ་ཡག་ཆོག་བཀའ་དྲིན་ཆེ་ངའི་ཐད་གཏོང་ནང་ལ་མི་ཚང་མས་ཀྱི། འོ་ཡུག་སེར་བའི་སྒྲོན་མེ་སེར་བོ་ཡིན་ལ། འོ་ཁི་རྫ་ཆུ་ཡི་བྲག་ཐང་མོ་ཡིན་ལ། རི་ཡུལ་ནམ་མཁའི་གཟི་མདངས་སྔོན་མོ་ཡིན་ལ། ང་ཡི་རང་རྣམ་དག་བོད་ཀྱི་རྒྱུད་པ་ཡིན་ལ། ཡུལ་སོགས་བཞད་པའི་མེ་ཏོག་དཀར་པོ་ཡིན་ལ། སོ་རོ་ཅི་བཞད་པའི་དར་ལ་མོ་ཡིན་ལ། འཚོ་བ་རོལ་བའི་རྒྱ་མཚོ་ཆུང་མོ་ཡིན་ལ། ང་ཡི་རང་རྣམ་དག་བོད་ཀྱི་རྒྱུད་པ་ཡིན་ལ། ང་ཡི་རང་རྣམ་དག་བོད་ཀྱི་རྒྱུད་པ་ཡིན། ཡ། བཀའ་དྲིན་ཆེ་སྤུན་ཡག་སོང་། ད་ཇོ་རེད། དུར་གོང་གི་ལ་ནི་ཡ་གི་ཡེ་ཤེས་ལ་ནག་ཤུ་མིང་གི་མི་གོ་ལི་རྒྱུ་མཚན་ང་ཆམ་པ་ཏོག་ཙིག་རྒྱབ་ད་དུ་དུ། ང་དེ་རིང་ཆམ་པ་ཏོག་ཙིག་རྒྱབ་ད་ངས་རྫུན་མ་དེ་རིང་རྫུན་མ་ང་དེ་རིང་སྔ་དྲོ་རླུང་ངོ་ས་འགྲོ་ཐུག་ཆི་ཚི་དྲོ་ཉི་མ་ཐོང་ཐུག་ཆི། ཚོ་བརྩིབས་དུས་ང་ལམ་ཁ་ངུ་སོ་འགྲོ་སའི་ས་ཆ་དེ་ལ་ཆུ་ཚོད་བརྩིགས་ཏེ་ཚེ་ཁེས་འགྲོ་ད་ཚོ་བརྩིབས་དུས་གློ་རྒྱག་མི་སྐྲ་ལོ་ཆག་ད་然后回来的时候，然后回来的时候。ཚོ་བརྩིབས་དུས་ང་མོ་ཡི་གཉིས་ཚང་ཁོང་ཁོང་ཁྱ་ཡ་པར་ད་རུང་ཕ་གའི་ནང་འཛུལ་ཏེ་དེ་དེ་ལ་ཆུ་ཚོད་བརྩིགས་སུ་འཛུལ་ཏེ་དེ་后面好像感冒了应该。 པེ་ཡ་མི་འགྱུར། ཨོ་བེ། ངོ་གཉིས་ཆམ་པ་གི་ལ་གི་དེ་ཡ་ལ་རེད་ད། ཡ། ང་རིག་འཛིན་ནོར་བུ་གི་དེ་ཤོང་ཟིན་ནི། ཆོ་ ཨ་ན་པད་མ་ཤི་ཆུ་ཆམ་པ་སུ་དེ་ཆོང་། གི་ལ་ཁྱོད་དེ་ཤི་ད་ང་ད་ཆམ་པ་རྒྱབ་ད་ཡང་དེ། ཨ་ཚོ་བྲག་ལུ། ཟ་ཉི་མ་བྲག་ལུ་སི་ད་འུག་ཟ་ད་ངའི་ལོ་ཡིན། ཨ་ཚོ་བྲག་ལུ་སི་ད་ཝེ། ད་ཅི་ཤེས་ཐི་མིང་ལ། སྲིད་པའི་སྒྲོན་མེ་རྫོགས་ཤིང་འགྲོ། ཡ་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 ཡོ་ཡོ། ད་ནི་ཅི་ཨ་དོག་ནོ་ད། ད་རྒན་ཡེ་ཤེས་ཀྱི་སྐུ་ར་ཡག་ཤོང་གི། ད་ད་ང་ཅི་གཏོང་གི་རེད་ཨ་ཡོ། ང་གཏོང་རན་དུས་གཏོང་གི་མི་ད་གཏོང་མི་དགོས་དུས་ཕུ་ར་ཉིན་ངོ་འདི་ཀ་རེ་ཀ་རེ་སྐོར་ར་འགྲོ་དུས་དུས་རྫུན་ལ་མེད་རྫུན་མེད་སྐོར་ར་འགྲོ་དུས་དུས། སྐོར་ར་འགྲོ་དུས་དུས་ཤེས་གཏོང་འདུག་ཨེ། མ་མ་སྐོར་ར་འགྲོ་དུས་ད་ད་དུས་སུ་དགོན་པའི་ནང་བཙུགས་དུས་ལོ་རྒྱག་མི་ངའི་ལོ་རྫོ་རི་སོ་བཟང་ལོ་རྫོ་རི་ད་ལོ་རྒྱག་མི། ཨོ་རྫོ། ངའི་ལོ་ད་རྫོ་རི། དོ་རྫོ་ད་ཨ་ཡོ་ད། ཡོ་རྒན་ཁྲིན་ཤིན། ཏུང་ཤིན། ད་ང་ཅི་གཏོང་གི་རེད། ཁྱེད་མི་གིན་ད་ཅི་གཏོང་ན་ངོ་བ་ཁུག་ད་ཉན་ལོ་རེ་ངོ། ཡོ་ཨ་ན། 情人的泪，一滴就醉。哎，他唱什么？ དེ་ཁིར་ཀུ་རོགས་ངས་མ་རྒན་ངས་ཐད་གཏོང་བྱ་བྱེད་དེ་དུས། དེ་རེད་ཁུ། ཙང་དེ་ཙེ་དེ་དེ་ཤེས། པོ་ཏ་ལ་རེ་ཞུ་དེ། དེ་རེད། པོ་ཏ། ཚེ་རིང་ཆོས་ཉིད་ཤེས་སོ་ཏོ་ཨ། པོ་ཏ། པོ་ཏ་ལ་རེ་ཙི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 ་ཀུག་ཏ་ཨ་རེ་གི། ཚོ་ད་ཏ་ཨ། ཡོ་ཁྲིན་ཤིན་ཡོ་ཨ་ཙི། ལྟད་མོ། ཨ་ཙི། ཁྱེད་ལུ། ཅོ་རེ་ན། པོ་ཏ་ལ་རེ། པོ་ཏ་ལ་རེ་ཞེ་དེ་རེ་མཛའ་ཚོ་ཡང་རྒྱ་མཚོ། པོ་ཏ་ལ་རེ་ཞེ་དེ་རེ་མཛའ་ཚོ་ཡང་རྒྱ་མཚོ། ལྷ་སའི་ཤོག་རི་ཏོ་དེ་ཆེན་པོ་ད་བཟང་བ་བོ། ཆེན་པོ་ད་བཟང་བ་བོ། འགྲོ་གི་འགྲོ་གི་ས་ནི་ཡི་ད་ལ་ད་ག་ཇ་ཡོ། ཤ་འདི་ངོ་ལ་དེ་ནི་ཤ་ནི་ཤ་ནི་ལ་སོ། ཧ་ཧ་ཧ། ཤ་འདི་ངོ་ལ་དེ་ནི་ཤ་ནི་ཤ་ནི་ལ་སོ། ཡ། ཆུ་ཕོག་མ་ལ་སོ། ཡག་ཤོག་གི་ལ། ད་ང་ཡག་སོ་ཡག་ད་ཅི་རེད། ད་ཨེ་ད་བུ། ཨོ་རུ་པ་སེམས་ཁོང་རུས་པའི་གཏིང་སེ་འཛུལ་ཏེ། ཡོ་ཨ་སེ་སེ་ཨེ་ངོ་མ་ཨེ་ངོ་འཛུལ་ཏེ། གང་ངོ། ཨེ་ར། འདི་ཁྱི་དྲག་པོ་རེད། གང་ངོ་འཛུལ་ཡ་ལོང་ད། ཁོ་ཏི་ལུ་བ་རེད་ཡ། ལུ་བ། ལུ་བ་ནང་འཛུལ་ཏོ། ཨ་ད་ལུ་བའི་ནང་འཛུལ་ཏོ་ཨ། ལགས་སོ་རྒན་གཡུ་བཀྲ་ལགས། ད་ཉན་ད་ངོ་མ། ད་ཆོག་ཡ། ད་ཆོག་རེད། ཡོ་དྲན་ཤེས་ཡོ། རྒན་ང་ངོ་ཤེས་ཟེར་བ་ཟིག་ཅེ་ང་ནམ་གྱི་ཀའུ་ད་ཤེས་ནི་མེད་ཀོང་དུག་དྲག་པོ་བ། ཤེས་ཟེར་བ་ཟིག་ཨ་ལ་བ་ལ་ཟིག་འུ་ཐུ་མར་ཀའུ་གཏོང་རྒྱ། ཡ་ཡ་ཡ། ཡ། ཤོག་རྒྱོབ་ཤོག་རྒྱོབ། ཁ་ར་ཁ། ཅུག་ཤོག་རྒྱ། བཀའ་དྲིན་ཆེ། ད་ར་ནི་ར་ད། བཀའ་དྲིན་ཆེ། ཚང་མས་དགའ་ཐག་གང་མང་མང་གནང་ཞོར་རོགས་ཡག་ཆོ། ཇེ་རྡོག་ཏུ་ཙེག་གི་ཙེག་ལ་ཤི་ཡང་། ཁེ་ཕན་གི་ལག་ཆ་ཡིན་པ་ཅོ་ད། རང་གི་དུ་ཤ་དང་སོ་ལིག་ཅི་ཡང་། དམ་ཚིག་དང་རྒྱང་ཕ་མེད་པ་ལག་ད། ཙེག་ཙེག་ཙེག་ཆེ་ནི་ལག་ད། ཙེག་ཙེག་ཙེག་ཆེ་ནི་ཕོ་ད། ཁོ་རེ་ཙེག་ཙེག་ཙེག་ལ་དེ་ནི་ལག་ད། ཙེག་ཙེག་ཙེག་ཆེ་ནི་ཕོ་ད། ཇེ་རྡོག་ཏུ་ཙེག་གི་ཙེག་ལ་ཤི་ཡང་། ཁེ་ཕན་གི་ལག་ཆ་ཡིན་པ་ཅོ་ད། རང་གི་དུ་ཤ་དང་སོ་ལིག་ཅི་ཡང་། དམ་ཚིག་དང་རྒྱང་པ་མེད་པ་ལག་ད། ཤ་ཁྲག་དུ་ཙེག་གི་ཙེག་ལ་འདྲེས་ཡང་། ཕན་ཚུན་ལ་བརྩེ་བ་མེད་པའི་ཅོ་ད། ཁ་ཐམ་ནི་ཙེག་གི་ཙེག་ལ་དགའ་ཡང་། དོན་ངོ་ལ་རྒྱུ་འབྲས་མེད་པའི་ལག་ད། ཙེག་ཙེག་ཙེག་ཆེ་ནི་ལག་ད། ཙེག་ཙེག་ཙེག་ཆེ་ནི་ཕོ་ད། ཁོ་རེ་ཙེག་ཙེག་ཙེག་ལ་དེ་ནི་ལག་ད། ཙེག་ཙེག་ཙེག་ཆེ་ནི་ཕོ་ད། ཨ་ནུ་ཆ་ལ་ཁོ་སོ། ཨ་ནུ་ཆ་ལ་ལམ་སོ་ཁོ་མ་ན། ཐབ་ཁར་ཡོད་ཅི་ལོ་ཁ་ཆེ། ཐབ་ཁ་མ་རི་ཡིན་སོ་ཆ་ཐམ་ཁ་རི། རིག་གཞུང་དུ་སློབ་ཆེན་སློབ་མ་ཟེར་ཡང་། སྤྱི་ཚོགས་ཀྱི་ཉམས་མྱོང་མེད་པའི་ལག་ད། དུས་རབས་འདི་སྐྱིད་པོ་དགའ་མོ་ཆོ་ཡང་། ཡོད་ཚུལ་གྱི་ཁ་དོག་འགྱུར་བ་ལག་ད། ཙེག་ཙེག་ཙེག་ཆེ་ནི་ལག་ད། ཙེག་ཙེག་ཙེག་ཆེ་ནི་ཕོ་ད། ཁོ་རེ་ཙེག་ཙེག་ཙེག་ལ་དེ་ནི་ལག་ད། ཙེག་ཙེག་ཙེག་ཆེ་ནི་ཕོ་ད། ཙ་ར་ཙ་ཙ་ར་ར་ཙ་ཙ་ར་ར། 哇，好喜欢哟！ 哇塞！ ཡ་ཆོག་གི་བཀའ་དྲིན་ཆེ། སུ་སྐད་གྲགས་ཚ་ཤོས་ཅི་ཤེས། ཅི་འདྲི་ད་པས་ཀྱང་། ཨ་ལ་ག་རེ་མཐོང་ཅི་ཤེས། བཀའ་དྲིན་ཆེ་ཡག་ཆོག་ 真的好听是对。དེ་ཚེ་ཁྲིད་རེད། ཨོ་གེ། ཚེ་དུ་ཆོ་ཆོ་ཁྲིད་རེད། ཚེ་ད་མདང་ཉིན་གི་ངོ་སྡུག་རུ་ཞིག་ཤག་ལ་རེད་གི། ཝའི། དར་སོ། པེ་ཇོ་ཐོ་ཁོར་སི་ནང་རོ་ཁྲིན་ཤིན་ཅང་ཡག་བྱུང་། སོ་ད་དར་སོ་དར་སོ། ཤི་ལགས་ཤི་ཡོད་གི། གི་ལ་ཤི་ཟེར་བ་ཙི་ཉིན་ཏའུ་སོར་ཙི་ཆིན་ཚོ་རེད་གི་ལ། ཟེར་བ། ཡིན་འདུག་ད། ཡིན་འདུག་ད། གོ་མ་བྱུང་ཐོག་ཙི་ད་ཉིན་སྐད་གྲགས་ཙི། གོ་མ་མྱོང་ལ་སྐད་གྲགས་ཚ་པོ་སྙན་པོ་ཟེར་རེད་ཟེར། ཤི་ལགས་ཤི་ཡོད་གི། འདི་ད་ཧ་མ་ཙི་ད། དགོང་མོ་བདེ་ལེགས་སྤུན། དགོང་མོ་བདེ་ལེགས། སྤུན་ཡ་མི་འགྱུར་གྱི་ཐད་གཏོང་ནང་ལ་ཕེབས་པ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཅི་ནས་ཕོ་ད། ལ་ཏ་ཏ་ར་ཏ་རི་ཏ་ར། དར་ས་ད་དར་ས། ཡོ་གིན་ཡག་སོང་ཁྲི་ཤེས། ད་ས་ངས་མ་ཐུག་ང་སྐད་རྒྱག་འདུག་རང་མ་ཐུག་འདུག་ལུས་ཤི་ད་ཙག་སོ་མ་ཐང་ན་འོ་ས་མི་ད་བསམ་བྱུང་། དར་ས་ད་དར་ས་ད། ལགས་སོ་ལགས་སོ་ཡག་སོང་། ཁྱེད་ནི་ཡག་པོ་ད་ཡང་ནི་སྐྱིད་ལོ་ད། ཡོ། ཐུ། ད་དེ་ད། ད་འོ་ས་ད། འོ་མདོག་ད། འོ་སྙིང་ཁྲོ་ད། ཅི་བྱུང་། ངོ་ཚ་ཞིག་བཤད་ད། 让冰一起唱一个他唱歌好听些。 ཡ་ཐུག་ཤི་ཐུག་ཤི། ཐུག་ཤི་ཐུག་ཅི་གི་ལ། 我这里我的榜一。 ཁྲི་ཤེས་ཁོ་ཨེ་ཙི་མི་བསྟན་གོ་གི་མ་ང་ཨེ་མི་བསྟན་གོ་གི་མ་རེད་ད་ད། ཡོ་ག་ཙི་ཁྱེད་ལ། ཨ་ངོ་ཆ་ལ། ཅི་གོ་གི་རེད་གི་ལ་ད། 你要听什么？可乐嘉宾。 རེད། ལ་ཁོ་གཅིག་ཉན་གྱི་བཟོ་ད། ཧ་ལམ་ཤོ་ན་ཆུ་མིང་གི་ཛི་རི་ཏུ་བ། ཨན་ཐ་སང་ཤོ་འབུ་འགྲོ་ཅི་ན་ཤི་མ་མིང་གི་ཛི་ཤོ་མཐོ་སོ། ནི་ཅི་ཛི། སང་ཤོ་ཐུ་ཤི་པ་དང་ཤི། ཨ་ན་གན་ཅི་ཀ་མ། 我都行是这个。 ཡ། ཅི་རེད་སོང་རེད། 他还真的大晚上还不停工啊！哎呀，今天这个脸被晒得太严重。我本身就是皮肤特别敏感的，一年四季防晒霜都会涂的。今天早上我靠，一年四季都不会忘，今天早上就忘了。但你看又红红红的，做了清洁，敷了那个贴片的，又要涂这个。 多弄五本。 直播怎么不会的呀？好像是我们老乡吧？谁呢？啊。 ཨ་འདི་ཉི་མ་ནོ་ཚིག་གཅིག་བྱས་ནི་དེ་དེ་ད། གཉིས་གཉིས་གཉིས་བྱས་ནི་དེ་དེ་ད། གསུམ་གསུམ་གསུམ། ལགས་སོ་ལགས་སོ་བས། ད། ཅི་ཡིན་སེ་གི་ལ། ཁོ་གི་ཏོ་ཞིང་ཟི་ད་དེ་མེད་ལ་ཙེ་གི་ ཁིར་རྒྱང་མྱོང་མེད་པའི་དོན་འགྲུབ་མ། ཏོ་ཞིང་ཟི་ན་ད་ཡུམ་བདེན་པ་ད་འདི་གི་ཕོ་མིན་ཟི་རྒྱང་མ་མྱོང་མེད་མེད་རེག་ཟི་ཚན་མགོ་ན་དོན་དོན་རིང་། 我的这个是这个我爸爸都在用，我爸爸他都用的比我多。 ལྷ་ཡི་ནམ་མཁའ་དང་བའི། 好的，老师，那我唱首。 拉一吗？ 不是。 那。 ལབ་ཀྱི་མེད། 好吧。 ཨ་ཙི་དེ་ཤམ་པ་དེ་ཆུ་བོ་རིང་པོ། ཁོ་འདོད་ཤི་མི་ད་མི་ད་མི་ཚོ་དེ་ངན་ཞིག་ད། མཐའ་ཡི་ནམ་མཁའ་ལྡིང་བའི་འདབ་ཆགས་ཨ་ཞེ་ལེ་འཇོ་མོ། གསུང་གི་སྙན་མོ་མ་དྲུག་དྲིན་ཅན་ཨ་མ་དྲིན་ཆུང་མ་ཡེ། དྲིན་ཆེ་ཨ་མའི་སེམས་པ་གངས་དཀར་སེམས་ལ་ཤར་ན་ཡ། གངས་དཀར་སེམས་ལ་ཤར་ན་ཁྲ་ཆུང་མིང་ད་ཆུ་རེད། ཆུ་འཛིན་ཁྲོད། ཆུ་འཛིན་སེམས་ན་འཛོམས་པའི་ཤཱཀྱ་ཐང་དཀར་རྒོད་པོ། ང་ལ་བསྐོར་བ་མ་བྱེད་ལ་དྲིན་ཆེན་ཕ་ལོ་དྲན་སོང་ངས། དྲིན་ཆེན་ཕ་ལོ་བྱམས་བརྩེ་གངས་དཀར་སེམས་ལ་ཤར་ན་ཡ། གངས་དཀར་སེམས་ལ་ཤར་ན་ཡ་ཆུང་སེམས་པ་མུག་རེད། གངས་རི་མོ་ནི་བའི་རྩྭ་སྦྲང་ཉ་མོ་ཁྱུང་འགྲོ། ངང་བའི་ཁྱུ་རྩྭ་མ་བཞིན་བདག་གི་གྲོགས་པོ་དྲན་བྱུང་ངས། ལུས་མེད་གྲོགས་པོ་བརྩེ་དུང་ཡིད་ཀྱི་མེ་ལོང་ཤར་ན། ཡིད་ཀྱི་མེ་ལོང་ཤར་ན་ཡིད་སེམས་ལ་བུ་དྲན་གི། ཡིད་ཀྱི་མེ་ལོང་ཤར་ན་ཡིད་སེམས་ལ་བུ་དྲན་གི། ང་མ་ལ། 黑眼圈都出来了，真的吗？ ང་黑眼圈得。 ཡི་ལའོ་ཧྲི་ད་ཀི་ནི་ག་ཅི་ཟོ་རི་ཙི། 纪念服。 那个不是新的，那个24， 叫什么？ 24年就有了。 再一次，再来一次，哎。哦，感谢感谢哥，感谢感谢。ད་ནི་ཀི་ལ་གི་བང་ཡིན་ས་ད་ཡག་ཚོ་ཡག་ཚོ་ནི་ར། ཙིག་བཤད་མི་ཤེས་ཙིག་ཡག་ཐི་ད་ངས་མེད་ཤི་མ་ཐི་ཡ། བཤད་མི་ཤེས་ཙིག་ཙི་མོ་ང་འདྲ་ཉན་ཐ་སྐྱོ་ཤི་ཀོ་གུ་དུ་ཡག་སེ་ད་ཟེར་དུ་ད། ཚུར་ངོ་ཚ་ཤེ་ལི་ཤོན་རུ་ཙིག་སེམས་མ་བདེ་ལི་ཤོན་ཏོག་ཤི་ད་ཀོ་ཀ་ཐོས་མ་ཐི་ཐི། ཡི་སྐྱོ་ཤི་སེ་འདྲ་ཀ་ཀུག་དུ་མཚམས་ཤི་ཤེ་སེ་འགའ་ལེན་ད་ཛོ་ཁོང་སུ་ཀ་སང་ནག་ཤི་ཀ་ཐི། ན་ཤི་རུང་མེ་ན་ལབ་དི་ད་སེ། 真的吗？ རྩེད་མོ་ཚོ་ངས་ཚོ་དེང་གི་ལ་སྐྱག་པ་འགྲོ་ངས་རྩེད་མོ་ཚོ། ད་ཅི་འདེབས་གང་ལྟར་ཡི་གེ་རྒྱབ་བཞག་ད། སྐྱག་ཧྲུལ་ཀི་ཚེ། ཤི་ཀི་ཚེ་ཡི་མེང་ཆུ་ཚོ་རེད་ཚོ་ཡིན་ཡང་ཆུ་ང་ཤི་ཚེག་ཤོག་རེད་ཚོ་ཡིན་པི་མ་མ། ད་སེ་དེ་སུས་ལྐོག་བཞག་རེད། གོ་མྱོང་ད་ཏན་སི་ང་སུས་ཤེས་ཤེས་སུས་ཡོད་ཤེས། ཏོ་ཨ་གི་ལ་ད་ཤི་དེ་ངས་སུས་ལྐོག་ཡག་ད་ཚོ་ངས་ཨ་གི་ལ། ལམ་སང་ཡིན་གོ་ཏོ་ཨ། ད་ཡིན་ན་འདམ་ཤོག་ཨ་ཆེ་མི་འཇུ་ཨ། འདི་སྐྱོ་ཤི་ཤི་ཟེར་བའི་དེ་ལ་སྐྱོ་སེ་ཁུག་དུས་ཐོག་ཉེ་འོ་རེད་ད། 你有很远球，平均每天睡眠5到6个小时，有时候一天睡20个小时。 除了周末一天以外，都是5到6个。 བཀའ་དྲིན་ཆེ་པེ་ཡ་ཀྱང་དོ་ཁུར་གནང་མི་ལུང་དོ་ཁུར་སུ་གནང་རོགས་ཡག་བྱུང་། ཀོང་ཀྲུག་ཏུ་ལོ་ལོ་ལོ་ཁུམ་ཏ་རོ། ཧའོ་ཐིང་སི་ད་ཉེ་ཡོད་རེད་ཟེར་དུས་ས་དུ་ལབ་ཤང་ད་ལྟོ་རྒྱབ་ཤང་གྲོང་ཚོ་ཚོགས་པའི་ནང་ལ། ཡ་ཆུ་བོ་རུ་ཀ་ཁོ་ནི་རིག་རྒྱུ་མི་ལ་རེས་ཏེ་ཁོ་ནི་ཅི་ཡིན་ཁྱོད། ངོ་ཚ་ནང་ཆུང་ཞིག་ཁྱབ་ཏུ་ཡིན་ནི་ཨེ་ར་ད། གི་ལ་ནི་རེད་ད། གཞས་ནི་གི་མིང་ལ། དྲིན་ཆེན་ཕ་མ་དྲན་བྱུང་ཟེར་ད། ཚིག་ནི་ཉི་མ་རྒྱ་མཚོ་ཟེར་ད། དབྱངས་ནི་པད་མ་ཟེར་ཟེར་རེད་ད། གདོང་ལེན་མཁན་ནི་བདུད་བྷེ་དང་མགོན་པོ་མཚོ་ཚོ་གཉིས་རེད་ད་ལ། གི་རྩ་ལ་ཡིད་ཚིམ་མ་ཨེ། 那我应该有歌词。他唱歌时听着真的很治愈心情，对呀。 哎呀。 我唱。 我关注你了，可以发一下那个歌词吗？哎。 主播是ནག་ཆུ་的吗？ང་ཆུང་དུས་ཅི་ས་ཚར་ས་ནག་ཆུ་རེད་པས། རེད། ཨོ་འགྲིག་རེད་པས་མ་མ་ཁྱོད་དེ་ཞིག་ང་ཐོ་ཁོར་རྒྱབ་ཚུལ་དུ་ཁྱོད་ང་གླུ་ཚིག་བསྐུར་རོགས་བཟོ་ཤོག་ནི་འདྲ་རང་རང་ཡི་གེ་རྒྱང་རོགས་དེ་མིན་ནི་ཁྱོད་སུ་ང་ཚོས་ཀོང་ཀྲུག་ཞིག་ཏུ་ཀོང་ཀྲུག་རྒྱང་རོགས་ཚར་ཟིག་དུས་ཐུབ་ཐུབ་མི་གདའ། ང་ཀོང་ཀྲུག་མི་ཆུང་ཆུང་རང་ང་ཁོང་ཆེ་ལུགས་ཏོག་ཙོ་རེད་ཤེས། མི་ཆུང་ཆུང་ཁོང་ཆེ་ལུགས་ཏོག་ཙོ་རེད། ངས་ཧའོ་ཙིག་ངས་མ་ཐུག་མེ་ལེ་རེད་སྟེང་གི་ལ་ཅི་ནི་ཐ་ཞིག་ཀོང་ཀྲུག་ད་ཧྥན་སི་ཆ་ཆ་རྐྱང་རེད་ཐུག་དུས་ང་2023་གང་རེད་ཙིག་སྐྱོ་མེད་འདྲ་ཞིག་མི་ཡག་སེ་འདྲ་ཙིག་ཞིག་དུས་ཨང་གྲངས་དེ་ཐུག་ཐིམ་ཙིག་ཧྥན་སི་མང་ཐེ་ཁ་ཙིག་མེ་ལི་ཤོན་ཞིག་ཐིམ་ཙིག་ཙིག་རེད་སྟེ་ད་ང་འགའ་ཀོང་ཀྲུག་རྒྱག་ཕོ་ཞིག་མི་ད། ང་ཆ་དེ་དུས་ཐུག་རྒྱག་ནི། དེ་关注ཡང་འགའ་རེར་关注བྱེད་ཤག་འདུག་ཀྱང་མང་འགའ་རེ། ཨ་ཡོ་ཉིན་མོ་ནི་ཙིག་སྐོར་དུ་དུས་ང་དགོས་ཆེད་མགོ་ཡི་ཁུ་ད་ད། ཐུག་གི་ལ་ཆུ་ཁག་ཆུ་ཨ་ཐུག་ང་སྤུ་གུ་ཕ་ཙིག་ཅག་གོན་ཕི་ཅག་མི་ད་ཁུ་རོ། ཁུ་འཇོན་ཁུ་ཁྱེད་མི་ད་དུ་ཀོང་ཀྲུག་རྒྱོབ་ཤོག་ཟེར་བཞིན་དུ་ད་ཐུག་ཐུག་ཙིག་གི་མི་ནི་ཡི་གེ་གཞན་པའི་ཙིག་དོན་དག་ཁམས་ལ་མི་ད་གང་ཚང་གི་ཡི་གེ་ཀོང་ཀྲུག་གི་མ་ཀོང་ཀྲུག་གི་མ། ཁོ་ཚོ་ཡིན་འགའ་རེ་ཉིན་མོ་ཐོག་ཤག་པ་ཚོ་ད། ད་ཡོ་ཡོ་ཨེ། ཧོ་ཁྱོད་ཁ་ཐོག་གི་ཁྱོད་ནང་དོན་རྡོག་རྡོག་ཏུ་ལོབ་ཤོག་ག་གཞས་ཚིག་བསྐུར་ཤོག་བཟོ་ཤོག་ག་འཐེན་ཏོ། ས་ལ་མི་ཁུ་ཡིན་པའི་ཐུག་ཅག་ད་ངོ་ཉི་མ་ཁྱོད་ཨ་ཕུག་གི་ངོ་ད་ང་ཕ་ངོ་ད་ངོ་ཉི་ཕ་རག་ཅག་ལ་ཁུ་སུ་བ་ཤང་མ་ཐི་ང་མ་ལ། ཆ་ཡེ་ན། 可乐加冰，可乐加冰块。哦，老师，老师你们。 ཏུ་གེ་ད་ཆོག་ཚེ། ཨན་གེ་ཤེས་ཀི་སྐུག་རོགས། ཨོ། ང་ཤེས་ཅི་འགོ་གོ་ཤེས་མི་ད་ཤེས་བེ་དེ། ཨ་རུ། ཁྱེད་ཁིར་མེ་རྒན་ལྐོག་ཚ་ལ་ཤུ་གུ་ལ་ད་ངོ་བ་གཉིས་ཡོད་རེད། ཉིན་ངོ་ཉི་ཏུ་ལྐོག་དེ་ལ་ཆུང་དུས་ད་ད་ཨ་ཡོ། ཤེས་བེ་དེ་ཉིན་ངོ་ཉི་ལྐོག་དེ་ལ་ཆུང་དུས་ད་ཤེས་བེ་དེ། ང་དགའ་དགའ་ཡིན་དགའ་དགའ་ཡིན་ཡིད་དེ་ང་གཉིས་གཉིས་དགའ་དགའ་ཡིན་ར་སོ། རེད་ད། ཨོ་ར་ད་ང་ཏོག་ཙི་བཞེངས་ནས་དེ་ཤེས་ཀྱི་མ་ཐུབ་ན། ཨ། ནང་དང་མི་འགྲམ་གཉིས་ཀྱང་རྒན་ཁྱོད་ལྷ་ས་བཙལ་ཤོག་དགོངས་ཡབ་ཀྱི་དུས་དུས་ཐོག་ངས་ཐང་ཁྲང་ངས་ཐང་ཇེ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 ་ར་གི་ལ་ཁོང་ཧ་ཡོ་ཡི་ག་དབང་ལྷ་མོ་དེ་ཅི་ཟེར་རེད། ཧ་ཡོ་ཡི་ག་ཚེ་དབང་ལྷ་མོ་དེ། ཡིན་ཅི། འཇོན་ད་ལེ་རེད་རྒན་ཡེ་ཤེས། འཇོན་ད། དོ་ཡིན་གི་ལ་འགྲམ་གཉིས་ནང་དང་མི་གོ་ཤེས་དེ་ཡང་དེ་ངས་ཧྲ་ཏག་ཏག་ཡང་དེ། ཐེབས་ཁམས་ཚོ་ནོར་མི་ཡོང་གི་ལ་ཁྱོད་ད་ལྷ་ས་ཕེབས་ཐུབ་ཀྱི་མི་བསྡད་མི་ནི་འདི། ངས་མ་མཐོང་ནས་བཞེངས་ཐོང་ལས་དགོངས་ཡབ་ཀྱི་ངོ་ཅ་བང་བྱེད་དགོས་ནི་ཞིག་ཏུ་བསམ་བྱང་གི། ལགས་སེ་ལགས་སེ་ལགས་སེ་ལགས་སེ། ད་ང་ནི་ལྗང་མདོག་ཁི་མི་ད་ཇི་ཐ་ཆོས་འདྲེ་ད་ནི་སི་ཨ་རུ་ཅི་རི་ཀ་ལུ་སི་ད་ནི། འདི་ད་ཀྱང་མ་ ད་ཅི་བྱེད་ཅི་གི་ད་ལེའོ་པ་འོ་ཡིན་ག། མ་ལེའོ་པི་ལེའོ་ཙི་འོ་ལ་མ་ཙི་གཙོ་བོ་སེམས་རེད། སུ་མར་མཐོང་དུས་ར་ནི་འགྲམ་གཉིས་ལྗང་ལི་ཁི་ལེའོ་རེད་ཨ། ནི་ཇི་ཐ་ལྗང་ལི་ཁི་ལེའོ་རེད་ཨ། ནི་ཙི་གི་ཆི་ཡག་ལེ་ལེའོ་རེད་ཙི་འོ་ར་འོ་མ་གི་ལ་ད་ཀྱང་འོ་མ་གི་ལ་ཁྱོད། འོ་རེད་ད་ང་ང་ཅི་ཀྲན་ཤིན་ད་ད། 什么时候唱歌？现在唱。那我就唱这个嘛。 有呈现有。 在脑子里不打啦，是怎么着？ ཉིན་གོ། ཨོ། 第二段还唱吗？ ཁི་སྐུ་རོགས་རྒན་ཡག་སོང་། ཡིན་གོ། ཡིན་གོ་ཡིན་གོ་ཡིན་གོ། ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཨ་མ། ན་ཚ་མི་ཡོང་ཤོག་ཤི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 ། ཝང་ཙི། ད་ཉན་ད། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། 是新歌吗？不是新的，新歌，也是这种风格的，但是还没做出来。 བཀའ་དྲིན་ཆེ་དོ་ཁུར་གནང་བ་ཡག་སོང་བུ། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། དོ་ཁུར་མ་ལ་དོ་ཁུར་དུ་བྱེད་རོགས་ཨ། གྲོགས་པོ་རྣམ་པ་ཚོ་ཀུན་གྱི་ལོ་རྒྱ་ཆེ་དེ་ནི་ སྤེན་པ་ཁྱོད་ལ་དོ་ཁུར་བྱེད་ཀྱི། དེ་ཡང་མི་འགྱུར་ལ་དོ་ཁུར་བྱེད་ཀྱི། ང་ལ་དོ་ཁུར་བྱེད་ཀྱི། དོ་ཁུར་བྱེད། ཡག་བྱུང་རྒན་ལགས་ཡག་བྱུང་། ཡག་བྱུང་། ད་ང་གཉིས་ཁུག་ས་རེད་ངོ་ཤེས་ཉེན་ད་ད། ད་དུར་ཁོང་མི་ལམ་སོགས་ད་འུ། ཙི་མོ་དངོས་གནས་ཁོ་ར་ཁོ་པེ་ཡ་མི་འཇུ་ངས་ད་ཅི་རྫུན་མི་ཡ། ཅི་ལ་ཅི་ཉན་མི་ཉན་ལྐོག་རུང་གཉིས་ཅི་བདེན་ཅི་ད་གོ། དུ་ད་ཅི་ས་འུ་རྫུན་ཡིན་ཅི་རྫུན་ཡིན། གཞན་གཉེན་ལོ་ད་གཉིད་ཁུག་གྲབས་བྱེད་ད་དུས་ཚོད་མེད་བྱེད་དུ། མ་ཅི་གཉིད་ཁུག་གི་གཉིད་ཀྱི་ད་གོ། དེའི་ནང་ལ་གཡས་ཤུགས་ལྡན་ཤུགས་སོང་། རྐང་བའི་གི་སེན་མོ་དང་ལག་པའི་གི་སེན་མོ་ཚང་མ་ལྷོག་ལྷོག་རེད་ཚར་དུ་གཉིད་ཁུག་རེད་ང་། འདི་ལ་ངས་ནང་དོན་དུ་འགོ་ཚུགས་མ་དེ། ངས་མ་ཉེས་ཚར་དུས་གཉིད་སྐྱིད་ད་ཚོ་ཡིན། རེད་རེད་ད་ཚོ་རེད། ཨོ་རེད་རེད་རེད། ཨ་མ་དངོས་གནས་ཁོ་རང་ང་ཡིད་དུ་ཉེ་ང་དེ་ཡང་འདི་ཁ་ཚང་ཁ་ཅང་ནས་གཟུགས་པོ་ཚང་མ་ལྷོག་ལྷོག་སུ་རེད་ད་ང་ཀོ་རྐང་བའི་མཛུབ་གུར་ཕག་དེ་ད་ཛ་གི་རེད། ཨོ་ཤི་དེ། རྐང་རྗེས་དང་ཤི་དེ་ཨ་ཁང་བའི་ཟིག་རེད། 应该什么时候？新歌要等到9月份。 བཀའ་དྲིན་ཆེ། བརྙན་བསྐུར་ཡིན་བརྙན་རང་གི་དཀོན་མཆོག་ལགས་བཀའ་དྲིན་ཆེ་གི་ལ། དཀོན་མཆོག་ལགས་ཡང་། ཨ་རོ་ད་ང་དངོས་གནས་ཁོ་ར་ཆམ་པ་རྒྱབ་ད་ང་། དངོས་གནས་ཁོ་ར་དངོས་གནས་ཁོ་ར། ང་ཆམ་པའི་སྐྲག་པོ་ཐུབ་ད། མཐོང་ཆུང་བྱེད་ད་ང་ཆམ་པ། མང་སི་མཐོང་ཆུ་ཁུ་མང་སི། སྒོང་བ་རེ་རེ་སྐྱེ་དམ་རེ་རེ་འཐུང་རིགས་གི་ལ་ད་ད་རུག་མ་དྲག་ཐུགས་ཅི་ཤེས་དགོས་རེད་ད། ང་ནི་མང་ཉུང་ཆགས་སོང་ཟེར་གྱི། ཟེར་གྱི་ནི་བ་མོ།